ཨེ་ཡར་ལན་དང་ནོར་ཝེ། སི་པན་བཅས་ནི་ཕ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་མཁན་གྱི་རྒྱལ་ཁབ་140་ལྷག་གི་གྲས་སུ་ཞུགས་པ་རེད། Recognition is not a symbolic ངོས་འཛིན་ཞེས་པ་ནི་རྟགས་མཚན་ཙམ་མ་རེད། འདི་ནི་རྒྱལ་ཁབ་དེ་དག་གིས་ཁྲིམས་དོན་དང་ཆབ་སྲིད་དམ་བཅའ་བཞག་པ་ཞིག་ཡིན། དེ་ལྟར་བྱས་པའི་མངའ་ཁོངས་དང་རྒྱལ་མཚམས། རང་དབང་རང་བཙན་བཅས་པ་དམ་བཅའི་ནང་ཚུད་ཡོད་པར་མ་ཟད། རྒྱལ་ཁབ་དེ་དག་ལ་ཁྲིམས་དང་རྒྱབ་གཉེར་གྱི་གཞོགས་འདེགས་བྱ་རྒྱུ་ཡང་བསྟན་ཡོད་ཟེར། And legislative implications for those countries. ཨི་ཟི་རེལ་ཡིས་ཐག་གཅོད་དེ་ལ་ཁོང་ཁྲོ་དང་བཅས་རྣམ་འགྱུར་བསྟན་ཞིང་། ཨི་ཟི་རེལ་གྱི་སྲིད་བློན་གྱིས་དེ་ནི་འཇིགས་སྐུལ་རིང་ལུགས་པ་ལ་གཟེངས་རྟགས་སམ་ཡང་ན་བྱ་དགའ་སྤྲད་པ་དང་གཅིག་མཚུངས་རེད་ཅེས་བརྗོད། ཨི་ཟི་རེལ་གྱི་ཉམས་ཞིབ་པ་ཁག་ཅིག་གིས་ད་རུང་དེ་ནི་འཛམ་གླིང་གི་ཀུན་སྤྱོད་ཉམས་པའི་རྟགས་མཚན་ཞིག་རེད་ཟེར། The extraordinary act. ཉེ་རབས་ཀྱི་ཆབ་སྲིད་ལོ་རྒྱུས་ནང་དུ་དམངས་གཙོ་རྒྱལ་ཁབ་ཅིག་གི་ནང་དུ་ཉིན་གཅིག་རིང་གི་ཆེས་ཡ་ང་བའི་མི་མང་སྡེབ་གསོད་ཀྱི་གནས་ཚུལ་བྱུང་བའི་སྐབས་འདིར། པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱས་པ་ནི་ཁྱད་མཚར་གྱི་སྤྱོད་ལམ་ཞིག་རེད། དེ་ནི་ཆོ་མེད་ཁུངས་མེད་ཅིག་རེད། ངས་ད་རུང་རྒྱལ་ཁབ་དེ་དག་གི་ཐག་གཅོད་ལ་ཕྱི་འབྲེལ་དྲག་སྤྱོད་ཅེས་མིང་འདོགས་པ་ཡིན་ཟེར། Dramatically violent decision. མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ལྟར་ན། ཨི་ཟི་རེལ་གྱི་མི་འབོར་ལས་3%་གྱིས་ཕྱི་ཟླ་10་པའི་ཚེས་7་ཉིན་གྱི་དོན་རྐྱེན་གྱི་རྗེས་ནས་པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་འདོད་མེད་པ་ཆགས་ཡོད། ཉིན་དེར་ཧ་མ་སི་ཡིས་ཨི་ཟི་རེལ་གྱི་གྲོང་སྡེ་20་ལྷག་ལ་བཙན་རྒོལ་བྱས་ཏེ་མི་1200་ལྷག་བསད་པ་རེད། དེ་ནས་བཟུང་ཨི་ཟི་རེལ་དང་ཧ་མ་སི་གི་བར་དུ་ཁྲག་དྲི་བྲོ་བའི་དམག་འཁྲུག་བྱེད་བཞིན་པ་དང་། ཧ་མ་སིས་འཛིན་སྐྱོང་བྱེད་པའི་གྷ་ཟའི་འཕྲོད་བསྟེན་ལས་ཁུངས་ཀྱིས་ད་རག་བར་དུ་པ་ལི་སི་ཐན་པ་36000་ལྷག་བསད་པར་བརྗོད་ཡོད། ཨི་ཟི་རེལ་གྱི་ཉམས་ཞིབ་པ་ཁག་ཅིག་གིས་ནི། ཡོ་རོབ་ཀྱི་རྒྱལ་ཁབ་གསུམ་གྱིས་ངོས་འཛིན་བྱས་པ་དེ་ཡིས་ཨི་ཟི་རེལ་དང་པ་ལི་སི་ཐན་རྒྱལ་ཁབ་གཉིས་ཞེས་པའི་གནད་དོན་སེལ་ཐབས་དེ་ལ་བསྐྱར་དུ་གྲོས་བསྡུར་བྱེད་དགོས་པ་བཟོས་ཡོད་ཟེར། The recognition of པ་ལི་སི་ཐན་ངོས་འཛིན་དང་པ་ལི་སི་ཐན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འཛུལ་ཞུགས་བྱས་ནས་རྒྱལ་ཚོགས་ཀྱི་ཁོངས་མི་ཆགས་རྒྱུ་ཡིན་པའི་ལས་རིམ་དེ་གང་ནས་འགོ་ཚུགས་རྒྱུ་དང་། ག་དུས་གྲོས་མོལ་གྱི་འགོ་ཚུགས་རྒྱུ་ཡིན་པ་ལས་རིམ་དུ་ཚུད་པ་རེད། པ་ལི་སི་ཐན་རྒྱལ་ཁབ་ཚུགས་རྒྱུ་ནི་གཏན་འཁེལ་བ་རེད། ད་ནི་ཨི་ཟི་རེལ་ཡིས་པ་ལི་སི་ཐན་གྱི་རྒྱལ་ཁབ་ཚུགས་རྒྱུ་དེ་འོས་ཤོག་ཁྲི་ལོག་ལ་བརྟེན་ནས་གནས་མི་ཐུབ་པ་ཆགས་ཡོད་ཟེར། ཨ་རི་དང་ཡོ་རོབ་རྒྱལ་ཁབ་འགའ་ཞིག་གིས་གྷ་ཟ་ཁུལ་གྱི་དམག་འཁྲུག་མཚམས་འཇོག་བྱུང་ནས། ཨི་ཟི་རེལ་གྱི་མི་གཏའ་ཚང་མ་གློད་གྲོལ་བཏང་རྗེས། ཝེསྟ་བེང་གི་དང་གྷ་ཟ་གཉིས་ནི་མཐའ་མར་པ་ལི་སི་ཐན་རྒྱལ་ཁབ་ཚུགས་རྒྱུའི་ལས་དོན་སྤེལ་བཞིན་པ་རེད། དེ་དང་ལྷན་དུ་ཁོ་ཚོས་ཕྱོགས་རེ་བའི་ངོས་ནས་པ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱེད་པར་ངོ་རྒོལ་བྱེད་བཞིན་ཡོད།